འོ་ཡ། ད་འདི་ད་གིན་གོང་དེ། དངོས་གཞི་དེ་མར་བཤད་ཡོང་དུས་ས་བཅད་བདུན་ཏག་ཏག་བཀྲམ་སོང་ངོ་། སྔོན་འགྲོ་རྟེན་གྱི་ཆོས་བཤད་པ་བྱས་ནས་གཅིག་བྱས། དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་བྱས་ནས་གཉིས་བྱས། དེ་ནས་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ་བྱས་ནས་གསུམ་བྱས། དེ་ནས་ཚེ་གཅིག་གི་ཉམས་ལེན་བྲིས་ནས་དེ་མར་བྱས། མདོར་བསྡུས་ནས་ཚུར་རྡོག་རྡོག་བཟོས་བྱས་སྟོན་གྱི་ཡིན་བྱས་ནས་གཅིག་བྱས། དེ་ནས་བློ་སྦྱོང་བའི་སྦྱོང་ཚད། ག་གི་ཙམ་ཅིག་སླེབས་པ་ཡིན་ན་བློ་སྦྱོང་ཐུབ་པ་རེད། བློ་ལ་སྦྱོང་བརྡར་སྤྲོད་ཐུབ་པ་རེད། ད་ཡིག་ཚད་དེ་མ་སོང་ན་ལོན་པ་རེད་ཟེར་ཡ་གཅིག་བྱས། དེ་ནས་བློ་སྦྱོང་གི་དམ་ཚིག་བྱས། བློ་སྦྱོང་གི་བསླབ་བྱ་བྱས་ནས་བདུན་བྱས། ད་འདི་ནས་ནི་ད་ནི་ང་ཚོ་དང་པོ་དེ་ད། སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར། ད་འདིའི་གཤམ་དེ་ཚིགས་བཅད་གཅིག་འདུག་གོ། འདི་ཡིན་རྒྱུ་བྱས་ན་ཡིག་ཆེན་རེད། ནོར་ད། དང་པོ་སྔོན་འགྲོ་རྟེན་གྱི་ཆོས་བཤད་པ་ནི། དང་པོ་སྔོན་འགྲོ་དག་ལ་བསླབ་ཟེར། འོ་དེ་ཡི་གེ་ཆག་རེད་ད། ཡི་གེ་ཆག་འདི་ཡིག་ཆུང་བཟོས་བཞག་འདི་ཡི་གེ་ཆག་འོག་གི་འདི་རྩ་ཚིག་རེད། འདི་རྩ་ཚིག་རེད། འདི་ས་བཅད་མ་རེད། འདི་རྩ་ཚིག་རང་བྱས་བྱས། དེ་བཞིན་ཆེན་པོ་ཤེལ་དཀར་པ་རང་གི་གསུང་ཤོག་གསུང་ཆག་དེ་ཡོད་རེད་པ། འདི་ལྟག་གི་ས་བཅད་དེ་གས་སུ་རེད་ཟེར་ན། ས་བཅད་པ་དེ་གས་ཁ་སང་ང་ཚོ་བཤད་ཡོང་དུས་སྲིད་སྤྱིལ་བུ་པས་གནང་བཞིན་ཡོད་ཀྱི་ས་བཅད་ཡིན་པ། ད་ལྟའི་འདི་དེ་བཞིན་ཆེན་པོ་ཤེལ་དཀར་པ་ཁོ་རང་གི་གསུང་ཆག་དེ་གས་རེད། དེ་སོང་དང་པོ་སྔོན་འགྲོ་དག་ལ་བསླབ་ཟེར། ས་བཅད་འདི་ཆགས་བསྡད་ཡོད་ད། ད་ང་ཚོ་སྔོན་འགྲོ་འདི་ལ་བཞི་བཤད་པ་ད། འདིའི་ད་ལྟ་ང་ཚོ་བློ་སྦྱོང་དོན་བདུན་མའི་ནང་ནས་མར་ཁྲིད་འདོན་ཡག་གི་ཨ་ནི་སྔོན་འགྲོའི་འགྲོ་སྟངས་དེ་དང་། ཨ་ནི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ལམ་གཙོ་རྣམ་གསུམ་ནང་ནས་མར་ཁྲིད་འདོན་ཡག་གཉིས་པོ་དེ་གཅིག་པ་ཆགས་བསྡད་ཡོད་རེད། ལམ་གཙོ་རྣམ་གསུམ་ནང་ལ་ཡང་ཡི་གེ་མགོ་ཡི་གེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡག་གི་སྔོན་འགྲོ་འདི་ལ་ཡང་སྔོན་འགྲོའི་ཆོས་བཞི་བཤད་གནང་། ཨ་ནི་བཞི་པོ་དེ་ག་རེ་ཟེར་ལབ་ཡིན་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པས། ཡིད་ལ་གོམས་པས་ཚེ་འདི་སྣང་ཞེན་ལྡོག་བྱས། དལ་འབྱོར་རྙེད་དཀའ་བ་བསམ་པ་གཅིག་དང་། ཨ་ནི་འཆི་བ་མི་རྟག་པ་བསམ་པ་བྱས་ནས་སྔོན་འགྲོ་གཉིས་པོ་དེ་དེ་རེད། དེ་ནས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ལ་ཡང་ཡང་བསམ་ནས་ཕྱི་མའི་སྣང་ཤས་ལྡོག་བྱས་ནས། དེ་ནང་ལ་ཡང་སྔོན་འགྲོ་གཉིས་ཕྱིན་པ་རེད། ལས་རྒྱུ་འབྲས་བསམ་པ་དེ་དང་འཁོར་བའི་ཉེས་དམིགས་བསམ་པ་བྱས་ནས་དེ་རེད་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལམ་རིམ་ཆེན་མོའི་ནང་ལ་མར་གསུངས་ཡོང་དུས། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། སྐྱབས་འགྲོ་བསམ་པ། ལས་རྒྱུ་འབྲས་བསམ་པ་ཞེས་འདུག་སེ་ལབ་བསྡད་ཀྱི་ཡོད་པ། སྐྱབས་འགྲོ་བསམ་པ། ལས་རྒྱུ་འབྲས་བསམ་པ་ཞེས་འདུག་སེ་ས་བཅད་བཀྲམ་སྟངས་འདི་སྐྱབས་འགྲོ་བསམ་པ་ཟེར་ཞེས་ས་བཅད་ཅིག་བཀྲམ་ཡོང་གི་རེད། ད་ད་རེས་འདིའི་སྐྱབས་འགྲོ་བསམ་པ་ཟེར་དེ་ཚབ་ལ་ཡང་འཁོར་བའི་ཉེས་དམིགས་བསམ་པ་ཟེར་ཅིག་ས་བཅད་མ་འདྲ་གཅིག་ཚུར་སྐྱེས་ཡོད་པ། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་དེ་སྔོན་འགྲོ་དེ་ནང་ལ་ཡང་བཞི་ཡོད་པ་དེ་འོ་དེ་ལྟ། དལ་འབྱོར་རྙེད་དཀའ་བ་བསམ་པ་བྱས་ནས་གཅིག་བྱས། འཆི་བ་མི་རྟག་པ་བསམ་པ་བྱས་ནས་གཅིག་བྱས། ལས་རྒྱུ་འབྲས་བསམ་པ་བྱས་ནས་གཅིག་བྱས། འཁོར་བའི་ཉེས་དམིགས་བསམ་པ་བྱས་ནས་ད་སྔོན་འགྲོ་བཞི་དེ་འོ་དེ་རེད་ད། ད་དེ་ཡང་ནི་ང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡག་གཅིག་དང་བྱང་ཆུབ་ཀྱི་སེམས་སྐྱེས་ཟིན་དེ་བརྟན་པོ། དེའི་ནང་ནས་ཀྱང་སྐྱེས་ཟིན་པ་དེ་ཉིད་པའི་གོང་འཕེལ་དུ་འགྲོ་བ་མཐར་ཕྱིན་པ་གཅིག་ལ་འགྲོ་ཡག་གི་ཐབས་ཤེས་ལ་ཡང་ག་རེ་དགོས་རེད་ཅེས་ལབ་ཡོང་དུས་ད་ཨ་ལས་སྔོན་ལ་ཡང་སྔོན་འགྲོ་ཆོས་བཞི་པོ་དེའི་ཉམས་ལེན་ལ་ཡང་སྤུས་གཙང་མ་ཞིག་སྐྱེ་དགོས་རེད་ཞེས་ནས་འོ་དེ་གསུང་དགོས་རེད་པ། ད་འདི་ཏོག་ཙམ་ཅིག་ལམ་གཙོ་རྣམ་གསུམ་ནང་ནས་གསུངས་སྡོད་ཡག་འདི་དང་ལམ་རིམ་ཆེན་མོའི་ནང་ནས་གསུངས་སྡོད་ཡག་གཉིས་པོ་དེ་གཞན་ཡོང་དུས་སྔོན་འགྲོ་བཞི་པོ་དེ་གྲངས་ཀ་བརྒྱབ་ཡོང་དུས། ད་འདི་སྔོན་འགྲོ་བཞི་པོ་དེ་དང་ད་ཉིན་ང་ཚོ་ཡང་ཡི་གེ་སྦྱོར་བའི་ཆོས་དྲུག་ཟེར་ནས་གཅིག་བཤད་རེད་པ། དེ་གཉིས་ཏོག་ཙམ་ཁྱད་པར་ཡོད་ད། མ་གཞི་བྱས་ན་སྔོན་འགྲོ་ཟེར་ལབ་ཆོག་གི་གཉིས་ཀ་ལ་སྔོན་འགྲོ་རེད། ད་དེ་ད་ལྟ་དེ་ང་ཚོ་འདིའི་བློ་སྦྱོང་འདིའི་ནང་ལ་ཡང་སྔོན་འགྲོ་བྱས་ནས་བཏགས་གནང་བ་རེད། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོའི་ནང་ལ་ཡང་སྔོན་འགྲོ་བྱས་ནས་བཏགས་གནང་བ་རེད། ཨ་ནི་ང་ཚོ་རྙིང་མ་ཚོའི་གཞུང་ནང་ལ་ཡང་ཕར་གསུངས་ཡོད་དུས་རྙིང་མའི་མཁས་པ་གྲུབ་དབང་དབང་ཕྱུག་བསམ་གྱིས་མི་ཁྱབ་པ། ད་དངོས་གནས་དཔེ་བླ་མ་ཞེ་པོ་དེ་འདྲ་ཡོད་པ། འོ་ཁོ་རང་ཚོ་གསུངས་ཡོང་དུས་ག་རེ་གསུངས། བློ་ལྡོག་རྣམ་བཞི་ཟེར། བློ་ལྡོག་རྣམ་བཞི་དང་སྔོན་འགྲོ་བཞི་བྱས་ནས། ད་བློ་ལྡོག་རྣམ་བཞི་ཟེར་དུས་གཞན་པ་ང་ཚོ་བསམ་སྟངས་ཡོད་མ་རེད། ད་མིང་དེ་མར་བཏགས་ཡོང་དུས་ད་ལྟ་བཀའ་བརྒྱུད་པའི་གྲུབ་ཆེན་ཚོ་དང་དེ་འདྲས་མར་བཏགས་ཡོང་དུས། ད་བློ་ལྡོག་རྣམ་བཞི་ཟེར་གྲངས་ཀ་ཅིག་ད་ལྟའི་ད་ག་རང་རེད། དལ་འབྱོར་རྙེད་དཀའ་བ་བསམ་པ་བྱས་ནས་གཅིག་བྱས། འཆི་བ་མི་རྟག་པ་བསམ་པ་བྱས་ནས་གཅིག་བྱས། ལས་རྒྱུ་འབྲས་བསམ་པ་བྱས་ནས་གཅིག་བྱས། དེ་ནས་འཁོར་བའི་ཉེས་དམིགས་བསམ་པ་བྱས། ད་འདི་རེད། ད་འདིའི་ས་བཅད་བཀྲམ་སྟངས་འདི་ལ་ཡང་། འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་ད་ལྟ་འདིའི་ས་བཅད་འདི་དང་། ད་ལྟ་འདི་བློ་སྦྱོང་དོན་བདུན་མའི་ས་བཅད་དེ་དང་། ལམ་གཙོ་རྣམ་གསུམ་གྱི་ས་བཅད་ནང་དུ་ཏག་ཏག་དེ་སླེབས་བསྡད་ཀྱི་ཡོད་རེད། ད་ལམ་རིམ་ཆེན་མོའི་ས་བཅད་ནང་ལ་ཡང་འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་མཚམས་ལ་ཡང་། སྐྱབས་འགྲོ་ཟེར་དེ་འོ་དེ་དེ་རེད་ད། སྐྱབས་འགྲོ་རེད། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། སྐྱབས་འགྲོ་བསམ་པ། ལས་རྒྱུ་འབྲས་བསམ་པ་ཞེས་ང་ཚོ་ནམ་རྒྱུན་ས་བཅད་ཐུགས་བཀྲམ་ཡོང་གི་ཡོད་པ། ད་རེས་དེ་དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་བསམ་པ། འཁོར་བའི་ཉེས་དམིགས་བསམ་པ་ཞེས་ནས་ས་བཅད་ད་གཅིག་མ་འདྲ་བ་ཆགས་རེད། འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་དང་སྐྱབས་འགྲོ་བསམ་པ་ཟེར་དེ་མི་འདྲ་བ་རེད། ད་གཉིས་ཀ་ལོ་ཚང་བསྡད་ཡོད་རྒྱུ་ད་འགལ་བ་གང་ཡང་ཡོད་ཀྱི་མ་རེད། གཅིག་དེ་གཅིག་དཔེ་འགལ་འདུ་རེ་ཞེ་པོ་ཅིག་ཐོན་བྱས་དཔེ་མི་འདྲ་བ་རེ་ཞེ་པོ་ཅིག་ང་ཚོ་དཔེ་ཕྱི་རོལ་པ་དང་ནང་པ་ཐུག་བསྡད་པ་ནང་བཞིན་གྱི་དཔེ་ཧ་སོང་ཆེན་པོ་ཡོད་དུ་འཇོག་སྲིད་དེ་འདྲའི་ད་གོ་ལེན་དགོས་ཡ་ཡོད་ཀྱི་མ་རེད། ད་ཡིན་ན་ཡང་འདི་ཆེད་དུ་བྱས་པའི་གདུལ་བྱ་ལོགས་ཀ་ཆགས་འགྲོ་གི་ཡོད་རེད་པ། དཔེར་ན་ད་ལྟ་ང་ཚོ་འདི་བློ་སྦྱོང་དོན་བདུན་མ་དང་། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ནང་ལ་ཕར་ཁྲིད་འགྲོ་བའི་ཁ་ཐུག་ལ་ཡང་། ས་བཅད་བཀྲམ་སྟངས་དེ་ད་ལྟ་འདི་ནས་ཤེས་ནས་བཀྲམ་པ་རེད། དང་པོ་དེ་དལ་འབྱོར་རྙེད་དཀའ་བ་བསམ་པ་དེ་དེ་བསམ་བློ་ཡག་པོ་བཏང་། དེ་ནས་འཆི་བ་མི་རྟག་པ་བསམ་པ་དེ་བསམ་བློ་ཡག་པོ་བཏང་། དེ་ནས་ལས་རྒྱུ་འབྲས་བསམ་པ་དེ་བྱས། དེ་ནས་འཁོར་བའི་ཉེས་དམིགས་བསམ་པ་བྱས་ནས་སྐྱབས་འགྲོ་དེ་གས་རེད་པ། ད་འདི་ད་ལྟ་ས་བཅད་འདི་འདྲ་ཞིག་བཀྲམ་བྱས་འགྲོ་དགོས་ཡ་དེ་ག་འདྲས་ཞིག་རེད་ཟེར་ལབ་དུས་དུ། དང་པོ་ཉིད་ནས་ཐེག་པ་ཆེན་པོ་ལ་རིགས་ངེས་དེ་ཉིད་ཐེག་པ་ཆེན་པོ་ལ་ཞུགས་འགྲོ་ཉིད། ད་གང་ཟག་གཅིག་རིགས་ཅན་གསུམ་ཀ་ལོ་ལ་ཡང་། སྐྱེས་བུ་རབ་འབྲིང་ཐ་གསུམ་ཀ་ལོ་ལ་ཕན་ཆེའི་དབང་དུ་བྱས་ནས་མེད་པ་བྱས། ཐེག་པ་ཆེན་པོ་ཡིན་པ་གཞི་བཞག་ཅིག་གི་ཐོག་ནས། ད་གང་ལྟར་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་སྐྱེ་ཉིད་ཡིན་པ། བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་དེ་འཇོག་ བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པ་བྱེད་ཀྱི་ཡིན། བྱང་ཆུབ་ཀྱི་སེམས་སྐོར་ལ་ཡང་གསུང་ཆོས་ཉན་གྱི་ཡིན། དཔེ་ཆ་ལྟ་གི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་མི་གཅིག་གི་དབང་དུ་བྱས་ནས་བཤད་འགྲོ་གི་ཡོད་ཙང་། ད་ལྟའི་འདི་སྔོན་འགྲོ་ཁྲིད་ཆེན་བཞི་པོ་དེ་ཕར་ཁྲིད་འགྲོ་དུས་དུ་ཁྲིད་ཆེན་མ་འདྲ་བར་ཅིག་དེ་འདྲས་ཅིག་གི་ཐོག་ནས་བསྐྱལ་སོང་བ་རེད་བ། ད་ང་ཚོ་ལམ་རིམ་ནང་ལ་ཡང་འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་མཚམས་ལ་ཡང་སྐྱབས་འགྲོ་བསམ་པ་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་དུས་དུ་དང་པོ་ཡི་གེ་རྗེ་རིན་པོ་ཆེ་གིས་ས་བཅད་མར་བཀྲམ་ཡོང་དུས་ནས་སྐྱེས་བུ་རབ་འབྲིང་ཐ་གསུམ་གང་ལ་ཕན་ཆེ་བའི་དབང་དུ་བྱས་ནས་ས་བཅད་དེ་བཀྲམ་པ་ཡིན་ཞེས་བྲིས་ཡོད་ཙང་། ད་ལམ་རིམ་ཆེན་མོ་ལྟ་བུ་གཅིག་གི་ཆེད་དུ་བྱས་པའི་དུས་ཆེན་ལ་ཡང་སྐྱེས་བུ་ཆུང་ངུ་ཡོང་ཆོག་གི་རེད། སྐྱེས་བུ་འབྲིང་ཡོང་ཆོག་གི་རེད། སྐྱེས་བུ་ཆེན་པོ་ཡོང་ཆོག་གི་རེད་པ། དེ་སོང་ཙང་ལམ་རིམ་ཆེན་མོ་ལྟ་བུ་གཅིག་གི་ཆེད་དུ་བྱས་པའི་དུས་ཆེན་ལ་ཡང་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་དོན་དུ་གཉེར་བའི་སྟེང་ནས། ཨ་ནི་ཚེ་འདི་ལ་ཡང་སྐྱབས་འགྲོ་ལས་འབྲས་དང་འཆི་བ་མི་རྟག་པ་དང་བཤེས་གཉེན་བསྟེན་ཚུལ་ལ་སོགས་པ་དེ་འདྲའི་སྒོམ་མཁན་འདྲ་ཡོང་ཆོག་གི་རེད་པ། འོ་ད་དེ་འདྲས་གཅིག་གི་གང་ཟག་གཅིག་གི་དབང་དུ་བྱས་རྗེས་སྐྱབས་འགྲོ་དང་ལས་རྒྱུ་འབྲས་ཟེར་དེའི་སྐད་ཆ་དེ་བཤད་དགོས་ཀྱི་རེད་པ། ད་ད་ལྟ་མ་འོངས་པ་ན་ལྷའི་གོ་འཕང་ཐོབ་ཡ་མིའི་གོ་འཕང་ཐོབ་ཡ་དེའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ་ཉན་གྱི་ཡིན་ཞེས། ད་ད་ལྟ་ང་ཚོ་ཨ་ལས་དམིགས་ཡུལ་རེ་ཅིག་འབྱུང་གི་ཡོད་ཀྱང་རུང་འབྱུང་གི་མེད་ཀྱང་རུང་འོ་འདིར་གདའ། དེ་སོང་དམིགས་ཡུལ་ཏོག་ཙམ་འགྲིག་གི་ཡོད་མ་རེད། གཅིག་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡག་ཉན་ཐོས་དང་རང་སངས་རྒྱས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་དེ་འདྲས་ཀྱི་གཅིག་དམིགས་ཡུལ་གསུམ་གྱི་དབང་དུ་བྱས་ནས་ལམ་རིམ་ཆེན་མོའི་ནང་ལ་ས་བཅད་བཀྲམ་སྟངས་དེ་བྱས། ད་ད་ལྟ་ང་ཚོ་དམིགས་ཡུལ་གཅིག་རང་བྱས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བ་བྱེད་ཀྱི་ཡིན་བཤད་ནས་གང་ཟག་གཅིག་དང་པོ་ནས་ཐེག་པ་ཆེན་པོ་ལ་ཕར་ཁྲིད་འགྲོ་ཡག་ད་ང་ཚོ་འདི་སེམས་ལ་ཞོག་ཨ། ད་ང་ཚོ་ད་ལྟ་དེ་བློ་སྦྱོང་དོན་བདུན་མ་ཉམས་ལེན་སྐྱེལ་དུས་དང་བློ་སྦྱོང་དོན་བདུན་མ་མར་ཉན་ཡོང་པའི་ཁ་ཐུག་ལ་ཡ། དང་པོ་ཉན་མཁན་གྱི་གང་ཟག་དེ་འོ་འདི་འདྲས་གཅིག་གི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད་ད། དཔེར་ན་ང་ཚོ་སྤྱི་ཚོགས་སྒང་ལ་སློབ་དེབ་ཡོད་རེད་པ། སློབ་དེབ་འདི། སྤུ་གུ་འདི་འདྲས་གཅིག་གི་ཆུ་ཚད་འདི་ག་ཚོད་ཅིག་གི་དབང་དུ་བྱས་ནས་སློབ་དེབ་འདི་བྲིས་ཀྱི་ཡོད་རེད་བྱས་ནས་སློབ་དེབ་འདི་བརྩམས་པ་རེད་བྱས་ནས་འོ་དེ་ཟེར་ཡ་ནས་བྱས་ནས། ད་ལྟ་ང་ཚོ་དཔེ་ཆ་དེ་བརྩམས་ཡག་འདི་མི་འདི་འདྲས་གཅིག་གི་དབང་དུ་བྱས་ནས་བརྩམས་ཀྱི་ཡོད་རེད་ད། མི་འདི་འདྲས་གཅིག་གི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བ་བྱེད་ཀྱི་ཡིན། སྐྱེས་ཟིན་པ་དེ་ཉིད་གོང་འཕེལ་དུ་གཏང་གི་ཡིན། གོང་འཕེལ་དུ་བཏང་བ་དེ་ཉིད་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ལ་ཡང་སྨིན་ཐུབ་པ་ཅིག་བྱེད་ཀྱི་ཡིན་ཞེས་ནས་འོ་དེ་འདྲའི་ཟེར་མཁན་གྱི་གང་ཟག་ཅིག་དབང་དུ། ད་མདོར་བསྡུས་ནས་བཤད་སོང་ན་དམིགས་ཡུལ་དེ་སྐྱེ་བ་ཕྱི་མ་ལྷ་རེད་མི་རེད། ད་ག་ནང་བཞིན་གྱི་ཉན་ཐོས་རེད་རང་སངས་རྒྱས་རེད་དེ་འདྲའི་གོ་འཕང་ལ་དམིགས་ཡུལ་བརྒྱབ་བསྡད་པ་མེད་པ་བྱས། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་ཅིག་འོ་དེ་འདྲའི་གི་ཆེད་དུ། དམིགས་ཡུལ་བརྒྱབ་སྡོད་མཁན་གང་ཟག་གཅིག་གི་དབང་དུ་བྱས་ནས་ད་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ། རྒྱ་ཆེན་པོ་བཤད་སྐབས་དེ་བཤད་འདུག་ད་འདི་ཆོས་དེ། ཐེག་ཆེན་གྱི་ཆོས་ཆགས་བསྡད་ཀྱི་ཡོད་ད། ད་ཁོ་རང་གི་དབུ་ཐང་ག་ལས་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ་ཟེར་ནས་ཐེག་པ་ཆེན་པོ་ཞེས་ལབ་དགོས་ཡ། རྒྱུ་མཚན་དེ་རེད་བ། ཐེག་ཟེར་ཡ་འདི་ད་ཁྱེད་རྣམ་པ་མང་ཆེ་ཅིག་གསན་དུས་ད་ཡིན་ཞིག་ངས་ཞེ་དྲག་ཞུ་རྒྱུ་བྱུང་བ། འདིའི་ཐེག་ཟེར་ཡ་འདི་ཡར་བཀྱག་པའི་དོན་དག་རེད། བཏེག་པའི་དོན་དག་རེད། ག་རེ་བཀྱག་གི་ཡོད་རེད་ཟེར་ན་དུས་དུའང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་བ་སྡུག་བསྔལ་གྱི་གནས་ཚུལ་དེ་ངས་འགན་འཁྱེར་གྱི་ཡིན། ངས་སེམས་ཁུར་བླང་གི་ཡིན་ཞེས་ནས་འོ་འདི་འདྲས་ཀྱི་ཐོག་ནས་སེམས་ཀྱི་ཐོག་ནས་འཁྱོག་སྡོད་མཁན་བཀྱག་སྡོད་མཁན་ཅིག་ལ་ཡང་ཐེག་པ་ཆེན་པོ་ཟེར། གཟུགས་པོ་ལ་ཤུགས་ཆེན་པོ་ཡོད་པའི་སྐད་ཆ་མ་རེད། ཤེད་ཆེན་པོ་ཡོད་པའི་སྐད་ཆ་མ་རེད། སེམས་ཀྱི་ཐོག་ནས་སྤྱི་པའི་སྤྱི་སེམས་ཤིག་དང་སྤྱི་པའི་འགན་ཁུར། ཡང་སྤྱི་པ་དེ་ང་ཚོ་ལུང་པ་གཅིག་ཙམ་དང་། ཁྱིམ་ཚང་གཅིག་ཙམ་ལས་ཁུངས་གཅིག་ཙམ་དགོན་པ་གཅིག་ཙམ་གྱི་དོན་དག་མ་ཡིན་པ། རིས་སུ་མ་ཆད་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་། འོ་འདི་འདྲའི་གི་བསམ་བློ་བཏང་སྡོད་མཁན་ཅིག་ལ་ཐེག་པ་ཟེར་ནས་ད་ཁོ་སེམས་ཀྱི་ཐོག་ནས་ཞེ་པོ་ཅིག་བཀྱག་ཐུབ་ཀྱི་ཡོད་རེད། དེ་སོང་ཐེག་པ་ཆེན་པོ་ཟེར་ནས་ད་ད་ལྟ་ང་ཚོ་ཉན་ཡག་འདིའི་དབང་དུ་བྱས་ནས་བཤད་བསྡད་ཀྱི་ཡོད་རེད་ད། དེ་སོང་ས་བཅད་བཞི་པོ་དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ད་ལྟ་ཅིག་ད་ལྟ་འདིའི་ཅིག་རྒྱ་ཆེན་པོ་བཤད་སྐབས་ད་ང་ཚོ་ད་ལྟ་འདི། བཀའ་གདམས་པ་ཟེར་དགོས་རེད་བ། ཇོ་བོ་བཀའ་གདམས་པ་ཞེས་བྱས་ནས་ཇོ་བོ་བཀའ་གདམས་པ་གཅིག་གིས་བརྩམས་ཞུ་ཆོག་གི་དཔེ་ཆ། ཇོ་བོ་བཀའ་གདམས་པ་གཅིག་གི་ཁྲིད་རྒྱུན་ལུང་རྒྱུན་གྱི་དབང་དུ་བྱས་ནས་བཤད་བསྡད་ཡ་གཅིག་ཆགས་ཀྱི་ཡོད་རེད་བ། ཇོ་བོ་བཀའ་གདམས་པ་གཅིག་གིས་མར་བཤད་འདོད་དོ་ས་བཅད་བཀྲམ་སྟངས་འདི་སྔོན་འགྲོ་བཞི་བྱས་ནས་ས་བཅད་བཀྲམ་སྟངས་དེ་ད་ཡང་ང་ཚོ་སྔོན་འགྲོ་བཞི་ང་ཚོ་ནོར་བ། སྔོན་འགྲོ་བཞི་དེ་ང་ཚོ་ཕྱག་མཎྜལ་སྐྱབས་འགྲོ་ཡིག་བརྒྱ་ཟེར་ཡ་འདྲ་ཡོད་དེ་འདྲ་ཟེར་གྱི་ཡོད་མ་རེད། དེ་མ་རེད། དེ་ང་ཚོ་བསགས་སྦྱང་རེད་བ། བསགས་དགོས་ཡ་དེ་བ། ད་ད་ལྟ་ང་ཚོ་ག་རེ་ཟེར་ནས་སེམས་ཀྱི་རིམ་པ་ལ་བཅོས་སྒྱུར་གཏོང་སྟངས་ཀྱི་ཐོག་ནས་སྔོན་འགྲོ་བཞི་ཟེར་དེ་བཤད་དེ་ད་གང་ལྟར་ཁྱད་མི་འདུག་སྔོན་འགྲོ་བཞི་ཟེར་བཏགས་ཀྱི་ནས་འདྲ། བློ་ལྡོག་རྣམ་བཞི་ཟེར་བཏགས་ཀྱི་ནས་འདྲ། ག་རེ་ལབ་ན་ལ་ཁྱད་རྒྱུ་ནི་མི་འདུག་གང་ལྟར་དོན་དག་རྡོག་རྡོག་དེ་འོ་དེ་གས་ཆགས་བསྡད་ཡོད་རེད་པ། ད་དེ་ང་ཚོ་ཨེ་འདྲ་གནང་ཤོག་ཨ། ཚིག་འགྲེལ་ཙམ་ད་ད་ཁྱེད་རང་རྣམ་པ་མང་པོ་གོ་བསྡད་ཡོད་རེད་ད། དངོས་གནས་ང་ཚོ་དཔེ་སྤྱོད་འཇུག་མང་པོ་ཁྲིད་ཡོད་རེད་ད། དོ་དཔེ་ཆ་འདྲ་མ་འདྲ་གོ་བསྡད་ཡོད་རེད། དེབ་འདྲ་མ་འདྲ་ཉན་བྱས་ད་ག་ལ་གང་ཚོ་ཅིག་གོ་བསྡད་ཡོད་རེད་ད། དེ་སོང་སྣང་དག་ཅི་ལྟར་མེད་པའི་བཟོ་ཞིག་རེད། ཚིག་འགྲེལ་ཙམ་ད་ཁྱེད་རང་ཚོ་ཕལ་ཆེར་མཁྱེན་མདོག་ཁ་པོ་རེད། ད་ང་ཚོ་ཨེ་འདྲ་གནང་ཤོག་ཨ། ད་ད་ནས་བཟུང་སྟེ་དངོས་གནས་ཅིག་འབྱུང་གི་ཡོད་ཀྱང་རུང་འབྱུང་གི་མེད་ཀྱང་རུང་ཅིག་རྒྱུད་ལ་སྐྱེ་ཡག་དང་ཅིག་མྱོང་བ་ཅིག་ཕྲན་བུ་ཅིག་བསགས་ཐུབ་ཡག་དེ་རྩིས་རྒྱོབ་ཤོག་ཨ། ད་ག་ཅིག་འདིའི་དོན་དག་རྩད་ཆོད་པ་ཙམ་དང་འདིའི་དོན་དག་དེ་ཧ་གོ་ཐུབ་པ་ཙམ་གཅིག་པོ་ཅིག་དེ་འདྲའི་གཅིག་གཅིག་པོ་ཅིག་ག་ནས་ཤེས་བྱས་ན་ཆོག་ཡོད་མ་རེད། ངས་ག་ཚོད་ཉི་མ་དང་པོ་ཉིན་ག་བཤད་བཞག་པ། ང་ཚོ་ཉམས་ལེན་པ་ཟེར་མིང་འདི་འདྲ་ཞིག་བཏགས་བྱས་འགྲོ་དགོས་རེད་མ་གཏོགས་ཅིག་ཤེས་ཡོན་ཅན་ཡིན་ཟེར་དེ་མ་རེད་ད། ཁོ་ཅིག་ཤེས་ཡོན་ཅན་ཟེར་དེ་མགོ་ཚོས་ནི་འགྲིག་གི་ཡོད་རེད་ད། ཤེས་ནི་འགྲིག་གི་ཡོད་རེད། གཞན་དག་གི་ལག་ལེན་ནི་སྐྱེལ་མ་སྐྱེལ་དང་བསྟན་པ་དང་འགྲོ་བ་དང་ག་གེ་སྐྱེལ་ཅི་ཡོད་གནས་ཚུལ་དེ་རྫ་ཚོས་ནི་འགྲིག་གི་ཡོད་རེད། དཔེར་ན། གཅིག་སྒང་ལ་གསུམ་བསྡོམས་ན་བཞི་རེད་ཟེར་ཧ་གོ་ན། ད་འགྲིག་གི་ཡོད་རེད། ཧ་གོ་ཚར་བའི་གཞུག་གུ། བསྒྱུར་བཅོས་འདི་བཏང་དགོས་རེད། ལག་ལེན་འདི་སྐྱེལ་དགོས་རེད། སྒོམ་འདི་འདྲས་རྒྱག་དགོས་རེད། མྱོང་བ་འདི་འདྲས་བསགས་དགོས་རེད། འདི་ཡོད་མ་རེད། འོ་འདི་འདྲས་ཅིག་ལ་ཤེས་ཡོན་ཅན་ཡིན་ཟེར། ཙང་ང་ཚོ་དཔེ་ཆ་ནང་ལ་ཞེ་པོ་བཤད་བསྡད་ཀྱི་འདུག་བ། ཆོས་ཀྱི་ཉམས་ལེན་བྱེད་སྟངས་འདི་ཤེས་ཡོན་ཙམ་གཅིག་སྒང་ལ་བཞག་ཤོག་ཀྱང་མ་ད། ཤེས་ཡོན་ཙམ་གཅིག་སྒང་ལ་བཞག་མིན་ན་སྤྱི་ཚོགས་སྒང་ལ་སློབ་སྦྱོང་བྱེད་སྟངས་དང་གཅིག་པ་ཆགས། ད་སྤྱི་ཚོགས་སྒང་ལ་སློབ་སྦྱོང་བྱས་ན་ཤེས་ན་འགྲིག་གི་ཡོད་རེད། ད་གསུམ་སྒང་ལ་གཅིག་བསྡོམས་ན་ག་རེ་ཆགས་ཀྱི་ཡོད་རེད། བཞི་ཆགས་ཀྱི་ཡོད་རེད། ད་བཞི་དེ་མ་འོངས་པ་ན་ལག་ལེན་ལ་སྐྱེལ་ན་ག་འདྲས་སྐྱེལ་དགོས་རེད། སྒོམ་བརྒྱབ་ན་ག་འདྲས་དེ་འདྲའི་སྐྱེལ་རྒྱུ་ཡོད་མ་རེད། ད་གསུམ་སྒང་ལ་གཅིག་བརྒྱབ་ན་བཞི་རེད་ཟེར་མགོ་ཚོས་ན་ད་འགྲིག་གི་ཡོད་རེད། གཞུག་གུ་ཡིག་ཚད་ནང་དུ་འདི་ནས་དུམ་བུ་དུམ་འདི་བཞི་རེད་ཁ་ཐུག་བྲིས་བཞག་ན་ད་འགྲིག་གི་རེད། འདི་མ་གཏོགས་ཁ་སྐད་ཅིག་ཡོད་མ་རེད། དེ་ནས་རྫོགས་པ་ད། ད་ང་ཚོ་དཔེ་ཆ་དེ་དེ་འདྲ་མ་རེད། དཔེ་ཆ་དེ་ཕི་ནས་ཉན་ཚར་སོང་། འདི་ན་འདི་ཅིག་རྫ་ཚོད་རེ་བྱས། འདི་ན་འདི་རྫ་ཅིག་ཚོས་སོང་ན་ད་ལག་ལེན་སྒང་ལ་སྐྱེལ་ཡ་དེ་འོ་ད་དེ་རེད་བ། ཆོས་ཟེར་གི་འདུག་བ། ཉམས་ལེན་པ་ཟེར་གི་འདུག་བ། དེ་སོང་ད་ང་ཚོ་དེ་ནས་མང་ཆེ་བྱེད་ཡོང་དུས་ད་ངས་འདི་ནས་མ་ཕྲན་བུ་ཕྲན་བུ་ད་མ་གཞི་མེད། ངས་སྒོམ་སྟངས་དང་དེ་ག་གི་བཤད་ཤེས་ཀྱི་མ་རེད་ལ། ད་ངས་ཅིག་གང་ཤེས་ཅི་ཤེས་རེ་ཅིག་གི་ཐོག་ནས་མར་ཞུ་གི་ཡིན། དེ་བྱས་ན་ཁྱེད་རང་རྣམ་པས་སྒོམ་སྟངས་དེ་དེ་ཤེས་པ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ང་ཚོ་འདི་སློབ་སྦྱོང་རེད། དེ་འདྲ་གི་དཔེ་ཆ་གྲངས་མང་དུ་ཁྲིད་བསྡད་པའི་ཁ་ཐུག་ལ་ཡང་ཁྲིད་སྟངས་འདི་ལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། ཉམས་ཁྲིད་ཟེར་མཁན་གཅིག་ཡོད་རེད། མྱོང་ཁྲིད་ཟེར་མཁན་གཅིག་ཡོད་རེད། དམར་ཁྲིད་ཟེར་མཁན་གཅིག་ཡོད་རེད། བཤད་ཁྲིད་ཟེར་མཁན་གཅིག་ཡོད་རེད། དཔེ་ཆ་ཁྲིད་སྟངས་འདི་ལ་དེ་ནས་ལུང་རྐྱང་གི་ཁྲིད་ཟེར་མཁན་གཅིག་ཡོད་རེད། ཁྲིད་སྟངས་ཁག་ལྔ་རེད། ད་ལུང་རྐྱང་གི་ཁྲིད་ཟེར་དུས་འགྲེལ་བཤད་ཟེར་མཁན་མེད་པ་བྱས། མར་ཀློག་བྱས་དུས། ཨ་ནི་བར་བར་དུ་ཚིག་གཅིག་ཚིག་གཉིས་ཚིག་གཅིག་མར་ལ་ཡང་དེ་ནས་མར་ཀློག་བྱས་དུས་དེ་ལ་ལུང་རྐྱང་གི་ཁྲིད་ཟེར། ད་དེ་གལ་ཞེ་དྲག་རག་གི་མ་རེད། ད་ལུང་གཅིག་རག་འདོད་རེད་མ་གཏོགས་ཞེ་དྲག་ག་གེ་ཡོད་མ་རེད། ད་ལུང་གཅིག་ཐོབ་པ་རེད། དེ་མ་གཏོགས་སེམས་ནང་ལ་ད་འདི་གསུངས་སོང་ཕ་གི་གསུངས་འདི་འདྲས་བྱེད་དགོས་ཀྱི་ཕི་འདྲས་བྱེད་དགོས་ཟེར་འདི་རྟོགས་པ་གཅིག་ཡོད་མ་རེད་ད། འོ་འདྲས་ཅིག་ལུང་རྐྱང་ཁྲིད་ཟེར། ད་ཡིན་ནའི་ང་ཚོ་འདི་ཁྲིད་རྒྱུན་ཡོད་ད། འདི་འདྲས་ཁྲིད་སྟངས་གཅིག་ཕྱག་སྲོལ་གཅིག་དང་ལུགས་སྲོལ་གཅིག་ཡོད་རེད། ད་ང་ཚོ་སེ་འབྲས་ལ་དེ་དགའ་བོ་རང་བྱེད་ཀྱི་མ་རེད་ཡང་། ད་ལུང་རྐྱང་ད་ང་ཚོ་ཡི་གེ་ཤེས་ན་མར་སྐྱོར་ཤག་སོ་སོས་སྐྱོར་ནས་ལ་སྐྱོར་ཐུབ་ཀྱི་རེད་བ། ད་ཅི་མིན་ནང་དོན་རེ་ཅིག་བཙལ་ཤོག་ཡ་ཅིག་རྒྱག་དགོས་རེད་བ། འོ་དེ་ལུང་རྐྱང་གི་ཁྲིད་ཟེར་གཅིག་ཡོད་རེད། ད་དེ་ནས་བཤད་ཁྲིད་ཟེར་ཡ་ཅིག་ད་ཕལ་ཆེར་ང་ཚོ་ད་ལྟ་འདི་ནས་མར་བཤད་བསྡད་དེ་ཕལ་ཆེར་བཤད་ཁྲིད་ཡིན་ཟེར་ལབ་བཞག་ན་ཕལ་ཆེར་འགྲིག་གི་ཡོད་རེད་ད། བཤད་ཁྲིད་ཕལ་ཆེར་ཆགས་ཀྱི་ཡོད་རེད། བཤད་ཁྲིད་ཐེབས་ཆག་ཆགས་ཀྱི་ཡོད་རེད། ལུང་རྐྱང་རང་མ་རེད། ཡང་ངས་འདི་ནས་མར་ཡིན་ཟེར་མིན་ཟེར་ཡིན་པའི་བཟོ་རེད་མིན་པའི་བཟོ་རེད་བལྟས་དེ་ཤོད་ཁ་བྱེད་ཀྱི་རེད་བ། ལུང་རྐྱང་རང་ཆགས་ཡོད་མ་རེད། ད་ཡང་པའི་ཉམས་ཁྲིད་མྱོང་ཁྲིད་དེ་ག་ནས་ག་ནས་སེམས་ཐག་སེམས་ཐག་ཡོང་ཁུར་ཡོད་མ་རེད་བ། ད་བཤད་ཁྲིད་ཐེབས་ཆག་ཆགས་ཀྱི་ཡོད་རེད་ད། ད་བཤད་ཁྲིད་སུ་དུ་དུ་ཚིག་རེ་རེ་བཞིན་ནས་མར་འགྲེལ་བཤད་བརྒྱབ་ནས། འདིའི་དོན་དག་འདི་རེད། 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 དེ་གཉིས་སྔ་ཕྱི་གཉིས་འདིའི་འགྲོ་སྟངས་འདི་འདྲས་འདི་འདྲས་རེད། སྔ་མ་དེ་འདི་རེད། གཞན་མ་དེ་འདི་རེད། འདིའི་འགྲོ་སྟངས་འདི་འདྲས་རེད། འདུག་སེ་མར་འགྲེལ་བཤད་རྒྱབ་བྱས་འགྲོ་མཁན་དེ་ལ་བཤད་ཁྲིད་ཟེར། ད་ང་ཚོ་དེ་རིང་ཁ་སང་སེ་འབྲས་ཀྱི་ཅིག་དཔེ་ཆ་ཁྲིད་སྟངས་དང་ཇི་ལྟར་མེད་ཁམས་ཨ་མདོ་རེད། དེ་འདྲས་མང་པོ་ཅིག་ལ་ཡ། དཔེ་ཆ་ཁྲིད་སྟངས་དེ་ཕལ་ཆེར་ཞིག་བཤད་ཁྲིད་རེད། འགྲེལ་བཤད་རྒྱག་གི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 ་ཁྲིད་འགྲོ་ཡ་ཅིག་ལ་ཡ། བཤད་ཁྲིད་དེ་ཉིད་ཤེས་ནས་ང་ཚོ་མར་སྤྱོད་འཇུག་མར་ཁྲིད་དུས་ཡ་ཚོ་གང་ག་བཤད་ཁྲིད་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་ནས་མྱོང་ཁྲིད་ཟེར་ཡ་ཅིག་ཡོད་རེད། མྱོང་ཁྲིད་ཟེར་ཡ་དེ་དཔེར་ན་འདིའི་གོང་དེ་ད་ལྟ་དཔེར་ན། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་ཡ་ཚིག་གཅིག་ཁྲིད། དེ་ནས་ཉི་མ་བདུན་སྒོམ་དགོས་ཀྱི་ན། ཟླ་བ་གཅིག་སྒོམ་དགོས་ཀྱི་ན། ཟླ་བ་གཉིས་གསུམ་སྒོམ་དགོས་ན། དེའི་བར་ལ་ཡང་རྒན་ལགས་རྒན་ལགས་ཡང་འཛུལ་དགེ་ཕྲུག་དགེ་ཕྲུག་ཕར་འཛུལ་བྱས། ཨ་ནི་གཉིས་ཀ་ལ་སྒོམ་རྒྱག་ཞུ་བྱས། ཨ་ནི་གང་ཚང་ཅིག་ནས་ད་དཔེ་རྒྱུད་ལ་སྐྱེས་བྱས་མྱོང་བ་རང་ད་ལྟ་སླེབས་ཀྱི་ཡོད་ཀྱི་མ་རེད་དེ། ག་ལ་གང་ཚང་གི་སེམས་ལ་ཡང་ཅིག་གོམས་འདྲིས་ཅིག་སླེབས་བསྡད་པའི་ཁ་ཐུག་ལ་ཡང་། ཡང་འདིའི་རྗེས་ཀྱི་དམིགས་སྐོར་འོག་མ་འདི་གས་མར་ཁྲིད་བྱས། འདུག་སེ་འགྲོ་སྟངས་གཅིག་ཡོད་རེད། དེ་ལ་ཉམས་ཁྲིད་ཟེར། ཉམས་ལ་ཅིག་ཤར་སོང་ནས་ཉམས་ཤར་སོང་དུས་སེམས་ལ་ཅིག་ཚོར་བ་ཅིག་སླེབས་སླེབས་བར་དུ་སྡུག་རུས་རྒྱབ་བྱས། ད་དཔེ་ཚོར་བ་དངོས་སུ་རང་སླེབས་སླེབས་བྱས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་དང་ད་དེ་འདྲའི་ད་ཁག་པོ་ཞེ་པོ་ཅིག་རེད་པ། དཔེར་ན་བླ་མས་མར་ཅིག་ཁྲིད། དེ་ནས་ཆོས་མཚམས་བཞག་ད་ཟླ་བ་གཅིག་གཉིས་ག་ཚོད་བཞག་ན་ཕར་བཞག་ཨ་ནི་དགེ་ཕྲུག་དགེ་ཕྲུག་རི་ཁྲོད་ནང་ལ་ཕར་བསྡད་ཤག་ནང་ལ་ཕར་ཚུད་ཨ་ནི་སྒོམ་རྒྱབ། ཡང་འདི་རྒྱུད་ལ་སྐྱེས་ཚར་སོང་ན་འདི་ཡང་བླ་མ་ལ་ཡང་གཏོར་འབུལ་ཞུས། ང་འདི་རྒྱུད་ལ་སྐྱེས་ཚར་སོང་ཕྱིན། ཡང་བླ་མས་འདིའི་འོག་དེ་མར་ཁྲིད། འོ་འདི་འདི་འདྲ་རེད་འདུག་སྒོམ་ཤོག་ཨ་ཕྱིན་འདུག་སེ་མར་ཁྲིད། ཡང་ཁོས་འདི་སྒོམ། ཡང་འདི་སྒོམ་ཚར་ད་འདུག་སེ་འགྲོ་སྟངས་གཅིག་ཡོད་རེད། འདུག་འགྲོ་སྟངས་གཅིག་ཡོད་རེད། ང་ཚོ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ད་ཆོས་ལུགས་ཆེན་པོ་དཔལ་ལྡན་ས་སྐྱ་པ་སུ་ད་ཞེ་པོ་ཅིག་ཡོད་པ་ད། ད་ནི་འདི་བློ་སྦྱོང་འདིའི་དུས་ཚར་ཏེ། ད་ང་ཚོ་འདུག་སེ་མར་དེའི་ཡོན་ཏན་དུ། དང་པོ་དང་པོ་དེ་རྒྱ་གར་ལ་ཕེབས། དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ག་ལ་ཕེབས། དེ་ནས་ས་སྐྱའི་མཁས་པ་ཆེན་པོ་དེ་གའི་དཀྱིལ་ལ་ཡང་བརྒྱུད་པ་དེ་དར་བྱས། དེ་ནས་རིམ་པས་རིམ་པས་ཨ་ནི་ཅིག་དབུས་ངོས་ལ་ཡང་ཁ་སང་ཁ་ཉིན་ང་ཚོ་ཅིག་མལ་གྲོ་རེད་འཕན་པོ་རེད་དེ་འདྲའི་ནང་ལ་ཡང་བློ་སྦྱོང་སྐོར་དེ་ཞེ་པོ་ཞིག་དར་ནས། ཨ་ནི་གང་ཚ་གང་ཚ་ནས་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་དེ་འདྲའི་རྒྱུད་ལ་མར་དར་གནང་བྱས་ད་ཡོང་སྟངས་དེ་འདུག་སེ་བརྒྱུད་བྱས་སླེབས་སོང་བ། ད་དཔལ་ལྡན་ས་སྐྱ་པའི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་ལ་ཡང་། ད་ལྟ་ང་ཚོ་ཞེན་པ་བཞི་བྲལ་གྱི་གདམས་པ་ཞིག་ཡོད་རེད་པ། ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར་འདི་དང་། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་སེམས་བསྐྱེད་མེད། མཚན་མ་ལ་ཞེན་ན་ལྟ་བ་མེད་ཟེར་འདི་འདྲས་ཀྱི་གཅིག་ད་ཞེན་པ་བཞི་བྲལ་གྱི་གདམས་པ་འདི་འདྲས་དང་། ད་ག་ནང་བཞིན་གྱི་ས་སྐྱའི་ལམ་འབྲས་ཡོད་རེད་པ། ད་ཞེ་པོ་ཅིག་རེད། དཔེ་ཆ་རྩ་ཆེན་པོ་ཞེ་པོ་ཅིག་འོ་ད་དུང་གསུང་འགྲོ་དུ་ཕལ་ཆེར་ཞིག་ག་ཁྲིད་དེ་གི་སོང་སྔ་མོ་ཡིན་ན་ད་འདི་ཤག་ག་འདྲས་ན་མི་ཤེས། དེ་ཤག་གཅིག་བྱས་ན་ཉམས་ཁྲིད་ཡོད་འགྲོ། གཅིག་བྱས་ན་མེད་འགྲོ། མི་ཤེས། གང་ལྟར་གང་དང་གང་ལ་ཡིན་ན་ཡང་ཉམས་ཆག་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། སྔ་མོ་ནས་འདི་ཆ་ཚང་ལོག་གང་གི་ཉམས་ཁྲིད་རེད། བླ་མས་མར་ཚིག་གཅིག་ཙམ་ཞིག་ཁྲིད་འདི་ནས་མཚམས་བཞག་ཨ་ནི་སློབ་མ་སྐོམ་ཆུ། ཡང་སློབ་མས་ཉམས་ལ་ཅིག་ག་ལ་གང་འཚམ་ཅིག་ཤར་ནས། རྒྱུས་མངའ་ལ་ཅིག་བྱང་ཆ་ཅིག་ག་ལོ་ལས། སློབ་མའི་སེམས་ལ་བཟོ་ལྟ་ཅིག་ག་ལ་གང་འཚམ་ཅིག་ཐོན་བསྡད་པའི་ཁ་ཐུག་དེ། ཡང་བླ་མ་ལ་ཡང་ཅང་འདི་གས་ཡང་ཞུས། འོ་འདི་འདྲས་སྒོམ་ཡོད་པའི་ཁ་ཐུག་ལ་འདི་བསམ་གྱི་འདུག་ཕ་གི་བསམ་གྱི་འདུག་ འདི་གསུང་གི་འདུག་ཟེར། ཡང་འདི་ནས་བླ་མས་འདིའི་འོག་གི་ཚིག་རྗེས་མ་དང་མར་ཁྲིད་བྱས། ད་ས་སྐྱའི་སྔ་མོ་ཡིན་ན་ནི་ལམ་འབྲས་སྐོར་དེ་ཕལ་ཆེར་ཆེ་ཉམས་ཁྲིད་ཆགས་བསྡད་ཀྱི་རེད། ད་སྔ་མོ་ཡིན་ན་སེ་འབྲས་དགེ་གསུམ་དང་ང་ཚོ་རྒྱུད་གྲྭ་སྟོད་སྨད་གཉིས་ཡོད་རེད་བ། རྒྱུད་གྲྭ་སྟོད་སྨད་གཉིས་ལ་ཡང་ད་དགེ་ལུགས་ཕྱོགས་ལ་ལབ་ད་དཔའ་བོ་གཅིག་པ་དེ་ཉམས་ཁྲིད་ཆགས་བསྡད་ཀྱི་རེད། དཔའ་གཅིག་མི་དགེ་ཉེ་ཉེ་ཚོ་ལ་དཔེ་ཆ་མེད་པ་བྱས། བླ་མ་ལ་དཔེ་ཆ་མེད་པ་བྱས། གཉིས་ཀ་ལོག་གི་བློ་ཐོག་ནས་བསམ་བློ་བཏང་། ད་ཞེ་པོ་ཅིག་སྔ་མོ་དཔེ་དེ་ཉམས་ཡོད་ད། སུ་གང་ལ་དཔེ་ཆ་ཡོད་མ་རེད། བླ་མས་ཉམས་མྱོང་གི་ཐོག་ནས་མར་གསུངས། ཨ་ནི་དགེ་ཕྲུག་གིས་མི་དགེ་ཚིག་གཅིག་གོ་ཚོད་པ་གཅིག་པོ་ཞིག་མེད་པ་བྱས། མྱོང་བ་ལ་བསྐོར་ནས། བསམ་བློ་ལ་བསྐོར་བྱས། སེམས་ནང་ལ་ཚོར་བ་དངོས་དང་འབྲེལ་བ་ཡོང་གི་འདུག་མི་འདུག་བལྟས་ནས། ད་དཔའ་བོ་གཅིག་པ་དཔེར་ན་མགོ་དེ་ནས་མར་བརྩིགས། ད་དཔེར་ན་ཁྱབ་བདག་འཇམ་དཔལ་རྡོ་རྗེ་གཤིན་རྗེ་གཤེད་ཟེར་དང་པོ་མི་ནས་མར་ང་ཚོ་བླ་བརྒྱུད་གསོལ་འདེབས་བྱས་རེད་པ། དེ་ག་དུས་དེ་ནས་མར་ཅིག་ཁྲིད་ད་ག་བཞག་ད་སྒོམ་རྒྱག་བཅུག་དེ་ནས་དགེ་ཕྲུག་གི་ག་ལ་གང་འཚམ་ཅིག་གཉིད་ནས་ཅིག་སེམས་ལ་གཉིད་དེ་མ་སོང་ནས། དཔེར་ན་ང་ཚོ་པགས་པ་དེ་མ་སོང་ནས་གཉིད་ཐོན་ཡོང་དུས། ད་དཔེ་ཁོང་དཔེ་ཆ་ཚང་གཉིད་ཐུབ་ཀྱི་ཡོད་མ་རེད་དེ། ག་ལ་གང་འཚམ་གྱི་ཁ་ལ་སྙན་པོ་རེ་ཅིག་བྱས་བསྡད་པའི་ཁུ་ཐུག་དེ་བླ་མའི་སྐུ་མདུན་ལ་ཡར་བཅར། ཡང་བསྐྱར་དུ་ཞུ་རྒྱུ་བརྒྱབ། ཡང་བླ་མས་འདིའི་རྗེས་ཀྱི་མར་ཅིག་ཁྲིད། འདུག་བྱས་ནས་དཔའ་བོ་གཅིག་པ་དེ་ཉམས་ཁྲིད་རེད། དེ་ནས་ད་ལྟ་ང་ཚོ་རྒྱུད་སྨད་ཀྱི་ད་སྨད་རྒྱུད་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ད་ཞེ་པོ་ཅིག་རེད་བ། ཕྱི་མིག་ལུང་ལ་ཕེབས་ཏེ་ཡོད་ཀྱི་ལམ་རིམ་གྱི་ཁྲིད་ཆེན་བརྒྱད། ཁྲིད་ཆེན་བཞི། དེ་ཚོའི་གྲས་ཀྱི་དེ་ཚོ་ཕལ་ཆེར་ཅིག་ཉམས་ཁྲིད་རེད། སྔ་མོ་ཡིན་ན་དེ་འདྲའི་དཔེ་ཚོགས་པ་ཆེན་པོ་ལ་ཡང་བླ་མས་མར་སྐྱོར་ཅིག་དེ་འདྲ་ཡོད་མ་རེད་གསུང་གི་འདུག་ག་ཉམས་མྱོང་རང་གི་ཐོག་ནས་མར་ཁྲིད་དུས་ཡག་སོ་དེ་རེད་ད། ད་ནི་མི་དགེ་དགེ་ཕྲུག་ལ་དཔེ་ཆ་མེད་པ་བྱས། དགེ་རྒན་ལ་དཔེ་ཆ་མེད་པ་བྱས། གཉིས་ཀ་ལོག་བློ་ཐོག་ནས་མར་ཁྲིད་ཡག་ཡོད་པ་བྱས། ད་སྒོམ་རྒྱག་དུས་མཉམ་དུ་བརྒྱབ། ད་འགྲེལ་བཤད་དེ་མར་བརྒྱབ། འདུག་བྱས་ད་ཟླ་བ་མང་པོ་ལོ་མང་པོ་འགོར་བསྡད་ཀྱི་ཡོད་རེད། ད་དེ་ནས་རྩེ་གྲས་ནང་གི་རྩེ་གྲས་དེ་ག་རེ་ཆགས་འདུག་ཟེར་ན་དེ་མྱོང་ཁྲིད་ཟེར། ད་མྱོང་ཁྲིད་ཟེར་དེ། དགེ་རྒན་རང་ཉིད་ཀྱི་རྒྱུད་ལ་སྐྱེས་པའི་སྟེང་ནས་དགེ་ཕྲུག་ལ་མར་ཁྲིད་ཡག་དེ། ཨ་ནི་དགེ་ཕྲུག་རྒན་གཅིག་ཁ་ཡབ་ཡབ་གཅིག་དང་ཚིག་འགྲེལ་ཐེབས་གཅིག་ཚིག་དེའི་དོན་དག་ནི་འདི་རེད་ཟེར་ནས་འདི་ཤེས་པ་ཙམ་ཞིག་ལ་མ་བཞག་བྱས། ཆོས་ཞུ་མཁན་གྱི་དཀྱིལ་ནས་དཔེ་ཉམས་མྱོང་རང་ལ་སྐོར་ཅིག་དངོས་གནས་ཀྱི་རྒྱུད་ལ་སྐྱེ་ཐུབ་པ་ཅིག་བྱས་བྱས། རྒྱུད་ལ་མ་སྐྱེ་ཐུབ་པ་ད་ཉིད་ནང་བཞིན་བཤད་ནས་དཔེ་བསམ་བློ་ཅིག་གཉིད་ཐོན་ཐོན་རེ་ཅིག་དང་བཟོ་ལྟ་རེ་ཅིག་ཐོན་པ་ཙམ་མིན་པ་བྱས། དངོས་གནས་དཔེ་རྒྱུད་ལ་སྐྱེ་སྐྱེ་བར་དུ་སྒོམ། དེ་སྒོམ་ཚར་སོང་ན་ཡང་དེའི་གཞུག་གུ་དེ་བཤད་བྱས། དཔེར་ན་རྗེ་བཙུན་མི་ལ་ལ་ཡང་བླ་མ་མར་པས་མན་ངག་བསྟན་ཏེ་དེ་ནས་རྐྱང་རྐྱང་བསྟན་སོང་བ། བླ་མ་མར་པས་ཚིག་གཅིག་ཙམ་ཅིག་བཤད། དེ་ནས་འདི་སྒོམ་རྒྱག་བཅུག་ཡང་རྗེ་བཙུན་མི་ལས་ཟླ་བ་མང་པོ་སྒོམ། ཟླ་བ་ལྔ་དྲུག་དྲུག་བདུན་སྒོམ་འདུག་བརྒྱབ། ཡང་དེ་ནས་འདི་སྒོམ་རྒྱུད་ལ་སྐྱེས་བསྡད་པའི་ཁ་ཐུག་བླ་མ་མར་པའི་སྐུ་མདུན་ལ་ཕར་བཅར། གཏོར་འབུལ་ཆ་ཚང་ཞུས། གཏོར་འབུལ་ཞུས་སོ་སོ་རྟོགས་པ་དེ་ག་བླ་མ་ལ་ཡང་འབུལ། ད་དངོས་གནས་དཔེ་འབུལ་བའི་མཆོད་པ་ཡོད་ན་མེད་ན་ཨང་ཀི་དང་པོ་འདིར་ད་མཆོད་པ་ངོ་ན་མེད། ངོ་མ་ངོ་ད་དེ་ད་འདི་ཆགས་བསྡད་རེད། ད་ཡང་དེ་ནས་བླ་མ་མར་པས་འདི་འོག་དེ་མ་གསུངས། མ་གཏོགས་དཔེ་ང་ཚོ་ད་ལྟ་དེ་འདྲ་ནས་ཤེས་བྱས་ནས་དཔེ་དེབ་གཅིག་ལ་དཔེ་ཆ་ཆ་ཚང་ཁྲིད་ཤོག་ཟེར་འདྲ། ད་འདི་ལུགས་སྲོལ་ཞེ་པོ་ཡོད་མ་རེད། སྔ་མོ་ཡིན་ན་དེ་འདྲའི་ལུགས་སྲོལ་ཧ་ལམ་མེད་པ་འདྲ་བ་ཞིག་རེད། ད་ཡིན་ནའི་དཔེ་ཆ་གང་ག་དེ་འདྲ་མ་རེད་ད། དཔེ་ཆ་དེ་འདྲས་ཀྱི་སུ་འདྲ་ཅིག་ཉུང་ཉུང་དེ་འདྲས་དང་ཅིག་ཉམས་ལེན་སྒང་ལ་ཅིག་ཁུ་བསྡུ་ཆེན་པོས་ཅིག་མན་ངག་ཅིག་གནད་འདུས་པ་འདུས་པའི་ལྡེ་མིག་ནང་བཞིན་གྱི་མན་ངག་ཡག་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་འདི་འདྲས་ཀྱི་སུ་འདྲ་ཕལ་ཆེར་ཞིག་ད་ཉམས་ཁྲིད་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོ་མྱོང་ཁྲིད་དེ་བླ་མའི་རྒྱུད་ལ་སྐྱེས་ཏེ་མེད་ཙང་། བླ་མ་རྐྱང་ག་དེ་འདྲས་སོང་ཙང་དེ་ང་ཚོ་རེ་བ་རྒྱག་མེད་བྱས། ཉམས་ཁྲིད་རེ་བ་རྒྱག་མེད་མེད་ཡིན་ད། ཁྱེད་རང་ཚོ་ཕལ་ཆེར་རེ་བ་རྒྱག་མདོག་ཁ་པོ་མ་རེད་ལ། རེ་བ་མ་རྒྱག་མ་གཏོགས་རེ་བ་ཁོ་ཐག་ལས་ངོ་ཨ། ཧོ་ཡི་ཆོ་འཁོར་མ་ཞུ་ས་ཆགས་ཡོང་། འོ་གཅིག་རེད། ཆུ་ལས་ཆུ་ས་ཆགས། ད་དེ་ནས་ཉམས་ཁྲིད་དེ་དཀའ་ལས་ཁག་པོ་རེད། ཉམས་ཁྲིད་དེ་བླ་མས་ཡིན་ནའི་མ་བཤད་འདོད་དགེ་ཕྲུག་གི་ཉམས་ལ་དཔག་བྱས། སེམས་ལ་གཅིག་གཉིད་རེ་གཅིག་ཨེ་ཐོན་མི་ཐོན། སེམས་ལ་འགྱུར་བ་རེ་གཅིག་ཐོན་ན་མ་ཐོན། བཟོ་ལྟ་རེ་གཅིག་ཐོན་ན་མ་ཐོན། དེ་འདྲའི་རེ་གཅིག་གི་སྟེང་ནས་འགྲོ་དང་མ་འདུག་ས། ད་འདི་ང་འབྲེལ་བ་ཞེ་དྲག་མེད་པའི་བཟོ་ཞིག་རེད། འདི་ཁྱེད་རང་རྣམ་པ་ཡོད་རེད་ད། འདི་ཁྱེད་རང་རྣམ་པའི་ལས་འགན་ཞིག་ད་འདི་ང་ཚོ་དགེ་ཕྲུག་ཚོས་བསམ་བཏང་རྒྱུ་དེ་རེད། ང་ཚོ་ཆོས་ཞུ་མཁན་གྱི་དཀྱིལ་ནས་བསམ་བློ་ལ་གཅིག་ཚོར་བ་རེ་བཤད་བྱས་གཅིག་མྱོང་བ་རེ་ཞིག་དང་གཅིག་འགུལ་སྐྱོད་དེ་ཡར་ཞིག་ཡོང་གི་ཡོད་དོ་མེད་དོ་འདི་ལྟ་ཡ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོ་ད་ལྟ་ག་རེ་བྱས་ཡོད་ཟེར་དུས་བཤད་ཁྲིད་བྱེད་ཀྱི་ཡོད་རེད། ད་བཤད་ཁྲིད་ཐེབས་ཆག་ད་ཡིད་སེམས་ནང་བྱས་ན་དཔེ་སྙིགས་དུས་དུས་ཚོད་སྙིགས་མ་ལ་དཔག་པའི་ད་བཤད་ཁྲིད་ཅིག་ཏན་ཏན་བྱེད་ཀྱི་ཡོད་རེད། དེ་སོང་ད་ང་ཚོ་དེ་ནས་མར་འགྲོ་རྒྱུ་ཡིན་ད། འོང་ཐུགས་སྲིད་ཡིན་ད།